བཙན་བྱོལ་བ་ཆགས་བསྡད་ཡ་དེ་གི་ཡང་ས་ཁུལ་འདྲ་མི་འདྲར་ཡར་སླེབས་བསྡད་ཡ་ཅིག་གི་ཅིག་ང་ཚོ་གཞུང་གི་འབྲེལ་བ་རུ་བྱས་ནས་སྐྱེ་མེད་པ་བྱས། ག་ད་༸གོང་ས་༸སྐྱབས་མགོན་ཆེན་པོ་ཟེར་ནས་ཅིག་ག་ས་ག་ལ་སླེབས་བསྡད་ཡ་ཅིག་གི་ཕན་ཐོགས་ཡོང་ཐུབ་ཡ་ཅིག་འདུག་ཟེར་ལ་ང་རེད་ད། གང་ལྟར་ཡིན་ནི། བྱང་ཆུབ་སེམས་དཔའི་བསླབ་བྱ་འདི་སེམས་ལ་བཞག་ནས་ག་ཚོད་ཐུབ་ཐུབ་ཀྱིས་ད་མི་ལ་ཡང་ཕན་ཐོགས་བྱ་ཡ་ཅིག་ཨ་ནི་སྐབས་སུ་བབ་པ་ང་རང་ཚོ་བོད་རིགས་གཅིག་གྱུར་གྱི་ད་ནང་ཚགས་ཅིག་གང་ལྟར་བསམ་པ་བཟང་པོ་བྱེད་ཡ། མི་ལ་ཕན་སེམས་བྱེད་ཡ། ཨ་ནི་ང་ཚོ་སྣོན་པའི་གཅིག་དེ་བོད་རིགས་ཀྱི་ཞེན་ཁོག་དེ་གལ་ཆེན་པོ་རེད་ཤག་ཨ་ནི་ཚང་མས་ཧུར་ཐག་བྱེད་རོགས་བྱེད་ཟེར་ནས་ཟེར་ཡ་འདི་ཡིན། ད་ཆོས་འབྲེལ་འདི་ཞིག་ ད་ངས་ཐུབ་པའི་མཚན་སྔགས་ངས་བཟླས་ལུང་བྱེད་ཡ་ཡིན་ད། སྟོན་པ་བཅོམ་ལྡན་འདས། དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་སྟོན་པ་མང་པོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་སྟོན་པ་དེ་གཙོ་བོ་རྒྱ་གར་ལ་བཞུགས་བྱས་རེད་དེ། ཁོ་དེ་དེའི་མཛད་པ་འཕྲིན་ལས་དེ་ག་ས་ག་ལ་ཞེ་པོ་ཅིག་ཁྱབ་ཆེན་པོ་བྱུང་བ་རེད། བྱས་ཙང་ང་ད་སྔོན་ལ་ཐུབ་པའི་བཀའ་དྲིན་དྲན་པའི་སྒོ་ནས་ཐུབ་པའི་མཚན་སྔགས་དེ་ལུང་བྱ་ཡིན་ད། རྗེས་ཟློས་བྱེད་ཨ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཐུབ་པའི་མཚན་སྔགས་བྱས། ད་འདིའི་གཞུག་གུ་ང་རང་ཚོ་བོད་གངས་ཅན་གྱི་ལྷ་སྐལ་རུ་འདི་འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་མི་ས་ཡ་དྲུག་མདོ་སྟོད་སྨད་ས་ཁུལ་ག་པར་ཡིན་ནའི་མ་ཎི་བགྲང་བསྡད་ཡ་དེ་ཞེ་པོ་ཅིག་གི་ང་རང་ཚོ་ལྷན་སྐྱེས་ལ་ཡ་མ་ཎི་བགྲང་ཡ་ཅིག་ཡོད་བསྡད་པ་ཅིག་རེད། ས་ད་དེ་འདྲ་ཡིན་དུས་མ་ཎི་ལུང་འདི་རྗེས་ཟློས་གནང་ཤོག་ཨ། འཕགས་པ་སྤྱན་རས་གཟིགས་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་ཨ་ནི་མ་ཎི་ཡིག་དྲུག་གི་བཟླས་ལུང་འདི་ནང་གསུངས་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ནས་སྒྲོལ་མའི་སྔགས། རྗེ་བཙུན་སྒྲོལ་མ། འཕགས་མ་སྒྲོལ་མ་ཟེར་ནས་ཡང་ཁོ་ཅིག་གི་ཚེ་སྒྲུབ་དང་ཅིག་གི་ནོར་སྒྲུབ་དང་དེ་འདྲ་མང་པོ་ཅིག་ཐོག་ལ་ཡང་སྒྲོལ་མའི་ཆོ་ག་དང་འབྲེལ་བའི་དེ་འདྲ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་སྒྲོལ་མའི་གཟུངས་སྔགས་དེའི་རྗེས་ཟློས་གནང་ཤོག་ཨ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ད་མཇུག་དེ་ལ་ཡ་གུ་རུའི་མཚན་སྔགས། སློབ་དཔོན་རིན་པོ་ཆེ། ང་ཚོ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཚང་མ་ལོག་ལ་ཡ། སློབ་དཔོན་ཐུགས་རྗེ་ཅན་གྱི་བྱིན་རླབས་ཀྱི་ཕར་ཚུར་དུས་བདེ་བ་གཅིག་གི་དམིགས་བསལ་གྱི་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་སློབ་དཔོན་རིན་པོ་ཆེ་གི་མཚན་སྔགས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 འོ་ད། སློབ་དཔོན་རིན་པོ་ཆེ་གི་མཚན་སྔགས་འདི་ང་ཚོ་བོད་པ་ཕལ་ཆེར་སྤྱི་བོ་གནམ་བསྟན་ཕལ་ཆེར་ཡོངས་རྫོགས་ལོག་བགྲང་གི་རེད། ཡང་སྐོར་དུས་བབ་སྐབས་བབ་ཀྱི་ཡང་སྐོར་དམིགས་བསལ་གྱི་འབྲེལ་བ་ཡོད་ཐུབ་པ་ཅིག་རེད་འདུག་བ། སོ་ནམ་བཛྲ་གུ་རུ་ཡག་པོ་བགྲངས། ད་ག་ཡིན། ད་སངས་རྒྱས་པའི་ཆོས་འདི་དད་པ་ཙམ་མ་ཡིན་པ། ཅིག་བསམ་བློ་གཏོང་ཡག་ཡོད་བསྡད་པ་ཅིག་གི་ཐོག་ནས། ཨ་ནི་ཆོས་ཀྱི་གནད་འགག་རེ་ཤེས་པའི་ཐོག་ནས་ད་དད་པ་བྱེད་ཡག་དེ་གལ་ཆེན་པོ་རེད་ཤག་ཁོ་རང་རྒྱུ་མཚན་བསམ་བློ་བཏང་ནས་དད་པ་བྱེད་ཡག་ དམིགས་བསལ་དོ་སྣང་མེད་པ་བྱས། ཅིག་སྐྱབས་སུ་མཆི་ཟེར་དེ་ཨ་རོ་དེ་འདྲའི་ཅིག་གི་ཐོག་ནས་ཕྱིན་པ་ཡིན་ན། དངོས་གནས་དྲང་གནས་ཀྱི་རྨོངས་དད་ཆགས་ཀྱི་ཡོད་རེད། ཆོས་ཀྱི་གནས་སྟངས་རུ་ཏོག་ཙམ་ཤེས་པའི་ཐོག་ནས། ཆོས་ལ་ཤེས་ནས་དད་པ་ཐོབ་པའི་ཐོག་ནས་སྐྱབས་སུ་འགྲོ་དུས་ཙ་ནས་རྨོངས་དད་མ་རེད། ང་རང་ཚོའི་སངས་རྒྱས་རེད། འཕགས་པ་སྤྱན་རས་གཟིགས་རེད། འཕགས་པ་སྒྲོལ་མ་རེད། དེ་ཚོའི་གྲས་དེ། ལམ་སྟོན་དགེ་བའི་བཤེས་གཉེན་དངོས་གནས་མཚན་ཉིད་དང་ལྡན་པ་གཞན་དང་མི་འདྲ་བ་ཡིན་བསམ་པའི་ཐོག་ནས་སྨོན་ལམ་རྒྱག་གི་ཡིན་ན་ཕན་ཐོགས་ཡོད་རེད། ཡ་གཞན་ད་ག་ཡིན།